ལགས་སོ། བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་འཛམ་གླིང་གི་ལོ་གསར་པ་ཉིན་མོ་ལ་དྲ་གྲོགས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས། དེ་ནས་འདས་པའི་ལོ་ནང་ལོགས་ལ་ནོར་འཁྲུལ་གང་བྱས་ཡོད་ན། དེ་ནས་ལོ་གསར་པ་དེའི་ནང་ལོགས་ལ་ནོར་འཁྲུལ་དེ་རང་འཇགས་མ་བྱས་པ་གི་འབད་བརྩོན་བྱེད་ཡག་དང་གཅིག་དེ་ནས་འདས་པའི་ལོ་ནང་ལོགས་ལ་མ་འགྲུབ་པ་ལས་ཀ་དེ་ཚོ་ད་ལན་ལོ་གསར་པ་དེ་ནང་ལ་འགྲུབ་ཐུབ་པ་གི་ཐག་འདྲ་བོ་བཅད་ནས། འདི་ལ་ཡང་འབད་བརྩོན་བྱེད་ཡ་དང་གཉིས། དེ་ནས་ང་རང་ཚོ་མིའི་ལུས་རྟེན་ཟེར་དེ་ཁ་ལག་ཟ་ཡ་དང་གཅིག་དེ་ནས་པེ་ཤ་ཟ་ཡ་དང་གཉིས། དེ་ནས་མིང་བཟོ་ཡ་དང་གསུམ། ལས་ཀ་བྱེད་ཡ་དང་དེ་ཚོ་གྲངས་དེ་ཚོ་ཇི་ལྟར་ང་ཚོ་སྐྱེ་བ་ལེན་རྒྱུ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ང་ཚོ་ཡང་འདི་ལས་ལྷག་པའི་ལས་ཀ་མང་པོ་བྱེད་ཡ་དེ་འདྲ་ཡོད་རེད། དེ་ནས་ཨ་ནི་ད་ངས་ལོ་ནང་བཞིན་ལས་ཀ་རང་བྱས། པེ་ཤ་དེ་བསགས་མ་བསགས་དེ་བྱས། མིང་རྐུབ་ལ་རྒྱུག་མ་ཚར་བ་འདྲ་བོ་བྱས། དེ་འདྲ་ཙང་འདི་དེ་ཙམ་གྱིས་ང་ཚོ་སྐྱེ་བ་འདྲ་བོ་ལེན་སོང་ན་ནི་དཔེ་ཕངས་པོ་རེད་བ། དེ་འདྲས་མ་བྱས་པ་བྱས་ནས་འདི་ལས་ལྷག་པ་ཅིག་ཡོད་རེད། ཨ་ནི་འདི་ལ་བསམ་བློ་ཞིག་བཏང་དང་། ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་སུ་གཅིག་ལབ་དགོས་ཡ་ཅིག་ཡོད་མ་རེད། ཧ་གོ་འགྲོ་གི་རེད། འོ་དེ་འདྲས་བྱས་ནས་མི་ཚེ་དེ་འཕྲོ་བརླག་མ་བཏང་རོགས་བྱེད། དེ་ནས་ཁྱེད་རང་ཚོ་ཚང་མ་ལ་ཡ་ཨ་ནི་ལོ་གསར་པ་དེ་ན་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཕན་ཚུན་འཆམ་པོ་བྱེད། རོགས་པ་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་wish you happy new year.